ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་ཐོག་དྲུག་པ་དཀའ་ཆེན་བློ་བཟང་ཤེས་རབ་མཆོག་ཁྲི་འདོན་དངོས་གཞིའི་མཛད་སྒོ་གཟབ་རྒྱས་ཚོགས་སོང་། དེ་རིང་ཕྱི་ལོ་2026ཟླ་བ་7པའི་ཚེས་27རེས་གཟའ་ཟླ་བའི་ཉིན་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་ཕེབས་དོན་ལྟར། བཀྲ་ཤིས་ལྷུན་པོའི་མཁན་ཐོག་དྲུག་པ་དཀའ་ཆེན་བློ་བཟང་ཤེས་རབ་མཆོག་མི་འཇིགས་གདོང་ལྔས་བཏེགས་པའི་མཁན་ཁྲིར་མངའ་གསོལ་གྱི་ཁྲི་འདོན་དངོས་གཞིའི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་རེད། དེ་རིང་སྔ་དྲོ་ཆུ་ཚོད་10པའི་ཐོག་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་གཞུང་དང་གཞུང་འབྲེལ་མིན་པའི་སྐུ་མགྲོན་རྣམས་བཞུགས་གྲལ་དུ་འཁོད་མཚམས། ཁྲི་འདོན་དངོས་གཞིའི་རྟེན་འབྲེལ་གྱི་མཛད་སྒོ་གཟབ་རྒྱས་ངང་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆོས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་དང་བོད་མི་མང་སྤྱི་འཐུས་ཁག་ཅིག་ཕྱི་ནང་སྐུ་མགྲོན་བཅས་སེར་སྐྱ་མི་མང་བརྒྱ་ཕྲག་ཁ་ཤས་མཉམ་ཞུགས་གནང་འདུག། སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ནང་ལ། བཤད་སྒྲུབ་སློབ་གཉེར་མ་ཉམས་པ་བྱེད་དགོས་རེད་ཟེར་ཕྱག་བྲིས་ནང་དེ་བྲིས་འདུག་ད་དེ་ག་ནང་བཞིན་ཅིག་དགོན་པའི་བཤད་སྒྲུབ་སློབ་གཉེར་ཐོག་ལ་ཅིག་སྐུལ་མ་བྱེད་ཡ། སོ་སོའི་ངོས་ནས་ག་ཚོད་དངོས་སུ་ཐོན་ནས་ག་ཚོད་བྱེད་ཐུབ་ཡ་ཡིན་ན། དེ་མ་ཡིན་པའི་ཕྱག་བྲིས་གཞན་པ་དང་སློབ་གཉེར་བ་དེ་ཚོ་ལ་སྐུལ་མ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་སྐུལ་འདེད་བྱེད་ཡ་ཡོད་རེད་བ། འོ་འདི་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། དེ་རིང་གདན་ས་བཀྲ་ཤིས་ལྷུན་པོའི་མཁན་ཐོག་དྲུག་པར་ཁྲི་གསོལ་ཞུས་པའི་དཀའ་ཆེན་བློ་བཟང་ཤེས་རབ་དཔལ་བཟང་པོ་མཆོག་ནི་ཕྱི་ལོ་1966ལོར་ལ་དྭགས་ཟངས་དཀར་དུ་སྐུ་འཁྲུངས་ཤིང་། དགུང་ལོ་13ཐོག་དཀར་ཆ་བྱམས་གླིང་དགོན་དུ་སྒྲིག་ཞུགས་ཀྱིས། བཀྲ་ཤིས་ལྷུན་པོའི་མཁན་ཆེན་བློ་བཟང་དཔལ་བཟང་པོའི་དྲུང་ནས་རབ་ཏུ་བྱུང་། ཕྱི་ལོ་1983ལོར་འཕགས་ཡུལ་བཀྲ་ཤིས་ལྷུན་པོར་སྒྲིག་ཞུགས་གནང་སྟེ། ཡོངས་འཛིན་དུ་མའི་དྲུང་ནས་གཞུང་ཆེན་བཀའ་པོད་ལྔ་དང་རྒྱུད་སྡེའི་སློབ་གཉེར་མཐར་ཕྱིན་པར་མཛད་ཅིང་། ཕྱི་ལོ་1986ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བསྙེན་རྫོགས་ཀྱི་སྡོམ་པ་ལེགས་པར་མནོས་འདུག། ཕྱི་ལོ་1997ནས་བཟུང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཁོངས་སུ་ཞུགས་ཏེ། ཕྱི་ལོ་2002ལོར་དགེ་བཤེས་ལྷ་རམས་པའི་ཨང་རིམ་གཉིས་པའི་གྲུབ་འབྲས་ཐོབ་འདུག། ཕྱི་ལོ་1994ནས་བཟུང་གདན་ས་བཀྲ་ཤིས་ལྷུན་པོའི་སློབ་གཉེར་བ་རྣམས་ལ་གཞུང་ཆེན་བཀའ་པོད་ལྔའི་དཔེ་ཁྲིད་ཀྱི་འགན་འཁུར་གཙོ་བོར་བཞེས་པ་དང་། དེ་བཞིན་ཐའེ་ཝན་དང་ཉི་ཧོང་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆོས་འཆད་སྤེལ་དང་མཁས་པའི་བགྲོ་གླེང་རྩོམ་ཡིག་འབུལ་བ་སོགས་མཛད་ཡོད་ཅིང་། ཁོང་ནི་མདོ་རྒྱུད་རྒྱ་མཚོར་མཁྱེན་རབ་ཆེ་ཡང་མཁས་ཉམས་མེད་པར་མར་མེ་ལྟར་དཔེ་ཁྲིད་དང་ཉམས་ལེན་ཟུང་འབྲེལ་གྱིས་བསྟན་འགྲོའི་དོན་ཆེན་མཛད་བཞིན་བཞུགས་ཡོད་པར་འདུག། སྤྱིར་གདན་ས་བཀྲ་ཤིས་ལྷུན་པོ་ནི་ཐོག་མར་ཕྱི་ལོ་1447ལོར་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ་མཆོག་གིས་བོད་གཙང་ཕྱོགས་གཞིས་ཀ་རྩེར་ཕྱག་བཏབ་ཅིང་། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བྱོན་གྱི་གདན་ས་གཙོ་བོ་ཞིག་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས། ཕྱི་ལོ་1970ལོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་བྱེས་ཀྱི་གདན་ས་དེ་ཉིད་བསྐྱར་བཞེངས་གནང་བ་ནས་བཟུང་ད་ལྟའི་བར་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་རྒྱལ་བསྟན་འཛིན་སྐྱོང་སྤེལ་བཞིན་ཡོད་པ་རེད་འདུག་ལ། དགེ་འདུན་ཞལ་གྲངས་500ཙམ་བཞུགས་ཡོད་པ་རེད་འདུག། གནས་ཚུལ་འདི་འགོད་སྤེལ་བྱེད་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།